མཐའ་ཡས་རྒྱ་མཚོས་ས་ཐག་ཆོད་པའི་ཨ་རི་དང་བོད་ཀྱི་འབྲེལ་བ་ལ་ཕྱི་མིག་བལྟས་པ་ཡིན་ན། དེ་ཡིན་ན་མི་མང་པོས་བསམ་པ་ལས་དེ་བས་དུས་ཚོད་རིང་བ་དང་གཏིང་ཟབ་པ་ཅིག་ཆགས་ཡོད་རེད། འབྲེལ་བ་དེ་སྣེ་ཁྲིད་གནང་མཁན་སྔ་ཤོས་དེ་ཡིན་ན། ཡང་བོད་སྐད་དང་བོད་ཀྱི་རིག་གཞུང་ལ་མཁས་པའི་ཨ་རིའི་ཕྱི་འབྲེལ་མི་སྣ་སྐུ་ཞབས་ཝི་ལེམ་རོག་ཧིལ་རེད། སྐུ་ཞབས་རོག་ཧིལ་ནས་1888ཀྱི་ལོ་དང་1891གི་ལོ། ད་དུས་རབས་19པའི་མཇུག་ལ་ཁོ་རང་གིས་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོའི་ནང་ལོགས་ལ་ཕེབས་ཡོད་རེད་ལ། བོད་པ་ནང་བཞིན་གྱི་བོད་ཆས་བཞེས་བྱས་འགྲུལ་བཞུད་གནང་སྟེ། ད་ཞིབ་འཇུག་དང་ནི་ཉམས་ཞིབ་གཏིང་ཟབ་པོ་ཅིག་གནང་ཡོད་རེད། ཡང་ཁོ་རང་ཡིན་པ་ཡིན་ན་ཡང་བོད་ཡིག་འབྲི་ཀློག་དང་ནི་བོད་སྐད་གསུང་ཐུབ་མཁན་གྱི་ཨ་རི་བ་སྔ་ཤོས་ཀྱི་གྲས་ཅིག་ཡིན་པ་མ་ཚད། ཁོ་རང་གིས་བོད་ཀྱི་ཆབ་སྲིད་དང་རིག་གཞུང་རེད། རང་ཉིད་ཀྱི་མཐོང་ཐོས་ལ་གཞི་བཞག་པའི་ཐོག་ནས། ཡང་ཨ་རིའི་གཞུང་ལ་བོད་སྐོར་ལ་སྙན་སེང་ཞུས་པ་འདིས། ཡང་ཨ་རིས་བོད་ལ་རྒྱུས་མངའ་དང་ཤེས་རྟོགས་ཁ་གསལ་དུ་འགྲོ་རྒྱུའི་ཐོག་ལ་རྨང་གཞི་ཅིག་བཏིང་ཐུབ་པ་བྱུང་གནང་ཡོད་རེད་ལ། རྗེས་ལ་ཡིན་པ་ཡིན་ན་ཁོ་རང་ཡང་ཨ་རིའི་རྒྱ་ནག་ལ་བཅའ་བཞུགས་ཀྱི་གཞུང་ཚབ་ཆེན་མོ་བསྐོ་བཞག་གནང་བ་རེད། ཡང་1808ལོའི་ཟླ་བ་དྲུག་པའི་ནང་ལོགས་ལ་བོད་དང་ཨ་རིའི་འབྲེལ་བའི་ལོ་རྒྱུས་ནང་ལོགས་ལ་གནད་འགག་གི་མཇལ་འཕྲད་ཅིག་བྱུང་ཡོད་པ་དེ་ཡིན་ན། སྐུ་ཞབས་རོག་ཧིལ་ཨ་ནི་རྒྱ་ནག་རི་བོ་རྩེ་ལྔར་ཆེད་མངགས་ཕེབས་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་མ་ཚད། མཇལ་འཕྲད་འདིའི་སྐབས་ལ་ཁོང་རྣམ་གཉིས་ཀྱིས་བོད་སྐད་ཀྱི་ཐོག་ནས་ཐད་ཀར་གླེང་མོལ་གནང་པ་དེ་ཡིན་ན། ནུབ་ཕྱོགས་པ་ཞིག་དང་༸གོང་ས་སྐུ་ཕྲེང་13པ་མཆོག་དབར་ལ་ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་མཇལ་འཕྲད་ཅིག་ཆགས་ཡོད་རེད་ལ། ཁོང་རྣམ་གཉིས་ཀྱིས་ད་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་གནས་བབ་རེད། མ་འོངས་པར་ཨ་རི་དང་འབྲེལ་བ་གནང་ཕྱོགས་ཐོག་ལ་དགོངས་ཚུལ་བརྗེ་རེས་གནང་བཞག། མཇལ་འཕྲད་འདིའི་སྐབས་ལ་ཡང་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་ནས་སྐུ་ཞབས་ཝི་ལེམ་རོག་ཧིལ་ལ་རྗེ་ཙོང་ཁ་པའི་སྐུ་ཐང་ཞིག་དང་། ཡང་ཤེར་ཕྱིན་མདོའི་ཕྱག་དཔེ་གཅིག་ཨ་ནི་ཕྱག་རྟགས་ལ་གནང་བཞག་ལ། སྐུ་ཐང་དང་ཕྱག་དཔེ་དེ་གཉིས་གཉིས་ཀའི་སྟེང་ལ་སྐུ་ཞབས་རོག་ཧིལ་གྱིས་1908ལོའི་ཟླ་བ་དྲུག་པའི་ཚེས་པ་21གི་ཉིན་མོ་དེ་རི་བོ་རྩེ་ལྔ་ནས་༸གོང་ས་མཆོག་གིས་གནང་བ་བྱས་རྗེས། ཁོ་རང་གིས་ཨ་ནི་དམིགས་བསལ་གྱི་ཕྱག་བྲིས་ཅིག་བྲིས་གནང་ཡོད་པ་འདི། ད་ཨ་ནི་ད་ལྟ་ཡིན་ནའི་ཨ་མི་རི་ཀའི་གྲོས་ཚོགས་དཔེ་མཛོད་ཁང་ལ་ཉར་ཚགས་ཞུས་ཡོད་ལ། མཇལ་ཡག་ཡོད་པ་འདི་གཏམ་རྒྱུད་ཅིག་མ་ཡིན་པ། ཡིག་ཚགས་དང་དངོས་རྫས་ཀྱིས་ར་སྤྲོད་ཐུབ་པའི་ལོ་རྒྱུས་ཅིག་ཆགས་པ་རེད། བོད་ཀྱི་ལོ་རྒྱུས་ལ་མཁས་པ་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་1908ལོའི་ཨ་ནི་སྐུ་ཞབས་རོག་ཧིལ་དང་༸གོང་ས་མཆོག་གི་མཇལ་འཕྲད་དེ་ཡིན་པ་ཡིན་ན། ཨ་ནི་བོད་དང་ཨ་རིའི་དབར་གྱི་འབྲེལ་བ་ཐོག་མ་དེ་ཡིན་སྲིད་པའི་ལོ་རྒྱུས་ཤིག་ཡིན་པ་བཀོད་གནང་བཞག་ལ། སྐུ་ཞབས་རོག་ཧིལ་གྱིས་ཁོ་རང་གི་བླ་མའི་རྒྱལ་ཁམས་ཞེས་པའི་ཕྱག་དེབ་དེ་1891གི་ལོ་ལ་པར་སྐྲུན་ཞུས་པ་དང་། 1891དང་1992ལོ་ལ་སོག་པོ་དང་བོད་ས་བརྒྱུད་པའི་བསྐྱར་ཞིབ་ཀྱི་ཡིག་ཚགས་སྙན་ཐོ་ཞུ་ཡག་དེ་ཡིན་ན་1994ལོ་ལ་སི་མི་སོ་ནི་ཡན་ཞིབ་འཇུག་ཁང་ནས་པར་སྐྲུན་ཞུས་གནང་བཞག། ཕྱག་དེབ་དེ་གཉིས་གཉིས་ཡིན་ན་འགྲུལ་བཞུད་ཀྱི་ཟིན་ཐོ་ཙམ་མ་ཡིན་པར། ནུབ་ཕྱོགས་སུ་ནི་དུས་སྐབས་འདིའི་སྐབས་ཀྱི་བོད་ཀྱི་ས་ཁམས་དང་སྤྱི་ཚོགས། ཆོས་ལུགས། ཚོང་འབྲེལ་ལ་སོགས་པའི་སྐོར་ལ་བྲིས་པའི་ཡིག་ཚགས་སྔ་ཤོས་གཅིག་དང་ཡིད་ཆེས་རུང་བའི་ཡིག་ཚགས་ཀྱི་གྲས་ལ་བརྩི་བཞིན་ཡོད་རེད་ལ། བོད་ཀྱི་ལོ་རྒྱུས་དང་རིག་གཞུང་། སྤྱི་ཚོགས་བཅས་ལ་ཞིབ་འཇུག་གནང་མཁན་ཚོས་རྩ་ཆེའི་ཡིག་ཚགས་གཅིག་ལ་བེད་སྤྱོད་གནང་བཞིན་ཡོད་རེད། སྐུ་ཞབས་ཝི་ལེམ་རོག་ཧིལ་གྱིས་བོད་དང་ཨ་རིའི་འབྲེལ་བའི་སྒོ་མོ་དེ་ཕྱེ་བ་དེས། རྗེས་ལ་ཨ་མི་རི་ཀའི་སྲིད་འཛིན་ཧྥ་རང་ཀི་ལིན་རོ་སི་ཝེལ་སྐབས་ཀྱི་ཐད་ཀའི་ཕྱི་འབྲེལ་གྱི་འབྲེལ་བ་དང་། དེའི་རྗེས་ལ་ཨ་མི་རི་ཀའི་གྲོས་ཚོགས་རེད། ཕོ་བྲང་དཀར་པོ་རེད། ཁྲིམས་དང་རོགས་རམ་བཅས་ཀྱི་ད་ལོ་རྒྱུས་ཀྱི་རིམ་པ་འདི་གས་ཀྱི་རྨང་གཞི་ཅིག་བཏིང་གནང་ཡོད་རེད།